མི་ཁ་ཤས་ཀྱིས་དངོས་སུ་མི་སྐྱ་འདི་ཟེར་ཡོང་། དེང་སང་འདི་ཚོ་སྤྲུལ་སྐུ་དང་འདི་འདྲའི་ཁ་ཤས། ང་ཚོ་འཇིག་རྟེན་པ་ལ་ག་རེ་དགོས་པ་དེ་ཁོ་ཚོ་དགོས་ཀྱི་འདུག་ཟེར། དེ་ནི་ག་རེ་ཁྱད་འདུག་ཨ། དེ་ག་རེ་བྱས་ནས་ང་ཚོ་བརྩི་བཀུར་ཞུ་གི་རེད། འཇིག་རྟེན་པ་ལ་དགོས་ཡག་དེ་ནི་ཁོ་ཚོར་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་དམིགས་བསལ་བྱས་ནས་ང་ཚོ་དེ་བྱེད་དགོས་རེད། དེ་ཁྱད་མི་འདུག་དད་པ་ཡོད་མ་རེད་ད། དད་པ་ཡོད་ཡོད་མ་རེད་པ། ཁང་པ་རྫིག་པོ། སོ་སོ་བསྡད་ས་ནང་ལ་ཡག་ཤོས་དེ་དགོས་མཁན་ར་བོ། ཨ་ནི་མོ་ཊ་དེ་ཡང་རྦད་དེ་དེ་ནི་BMW མར་སེ་ཌི་སི་ཟེར་མཁན་ར་བོ་དེ་འདྲས་དགོས་ཡག་འོ་དེ་འདྲས་ཞོན་བྱས་རྫིག་རྫིག་བྱེད་ཡག་ར་བོ་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་སྐད་ཆ་ཁ་ཤས་བཤད་པའི་སྒང་ཨ་ནི་ད་ང་ཚོ་དེ་འདྲས་མ་བྱས་ན། ཨ་ནི་མི་མཐོང་བཞག་གི་མི་འདུག་མཐོང་བཞག་གི་མི་འདུག་ད་དཔེ་ཐབས་སྐྱོ་བོ་འདི་ག་ཟེ་སླེབས་ཡོད་ད་རེད་བ། ང་ཚོ་མཐོང་བཞག་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གཟི་བརྗིད་དེ་དང་དེའི་ནུས་པ་དེ་བཏོན་ནས་འཇིག་རྟེན་ཕར་ཟིལ་གྱིས་གནོན་ཡག་གི་ཚབ་ལ། འཇིག་རྟེན་པའི་ཆོས་འདི་ནང་པ་སངས་རྒྱས་ཀྱི་ཆོས་ལ་ད་མགོ་རྟིང་སློག་ད་འདི་རེད་པ། འདི་ག་ཚོད་ཚབས་ཆེན་པོ་སླེབས་ཡོད་ད། དཔེ་མ་སྲིད་པའི། ཁྱེད་རང་དངོས་གནས་སོ་སོ་གི་སངས་རྒྱས་ཀྱི་ཆོས་འདི་ཚད་དང་ལྡན་པ་ཅིག་ཤེས། ཕར་ཡང་དག་པ་སོ་སོ་ཉམས་ལེན་བཏང་ན་འཇིག་རྟེན་པ་རང་བཞིན་གྱིས་ཟིལ་གྱིས་གནོན་གྱི་རེད། ཡིན་ནའི་འདི་བྱེད་མ་ཐུབ་པའི་སྒང་ལ། ཁོ་རང་ནང་བཞིན་ཞིག་གཟིམ། ཆོས་གོས་དེ་གོན། ཨ་ནི་འཇིག་རྟེན་པའི་གི་ནང་ལོགས་ཀྱི་མོ་ཊ་ཡག་ཤོས་ཁང་པ་ཡག་ཤོས་དེ་ད་འཇིག་རྟེན་པའི་གཟི་བརྗིད་འདུག་ད་དེ་ལས་ཀྱི་ཐབས་སྡུག་ཤོས་རེ་བ་སྐྱོ་པོ་རེ་བ་ཅིག་འདི་འདྲའི་གནས་ཚུལ་མེད་པ་མ་རེད། ཡོད་རེད་འདི་ལྟ་བུ། དེ་ལས་ཐོག་ཅིག་ལ་སི་ཊིང་ག་གེ་སེ་བྱེད་དགོས་རེད། སི་ཊིང་བྱས་ན་ཐོག་ཁའི་སྒང་ནས་ཐོག་རོལ་བྱས་པ་དང་ལམ་ཁའི་སྒང་ལ་རོལ་བྱས་པའི་གོ་རིམ་མང་པོ་ཡོད་རེད་ད། ང་ཚོ་པི་རིན་སི་པལ་ཡོད་མ་རེད། ད་ཁོ་དངུལ་དོན་དག་ཞིག་སླེབས་ཚར་སོང་ན་ཁོ་གནམ་གྲུ་ཐང་འདི་བར་རྒྱུག་ཅིག་སི་ཊིང་ཞུས་ནས་ད་ཁོ་ཞུས་སུ་ཞུས་ནས་ད་དེ་ཚོ་དཔེ་རྩ་དོན་ལ་འགལ་ཟེར། སངས་རྒྱས་བཀའ་ནས་འགལ་ད་དེ། དེ་ཚོ་སངས་རྒྱས་གསུང་གི་རྩ་དོན་ལ་འགལ་ནས་དངུལ་གྱི་ཆེད་དུ་པིའུ་འཁྲབ་འཁྲབ་འཁྲབ་པ་རེད་བ། དཔེ་མ་སྲིད་པའི་ངོ་ཚ་བ་རེད་ད་དེ། དེ་འདྲ་ནས་སླེབས་སོང་ང་དེ། ཟློས་གར་འཁྲབ་མཁན་སྐད་གྲགས་ཆེན་པོ་ཞིག་རྡ་རམ་ས་ལ་ཕྱིན་པ་རེད་ད། ད་མི་མང་པོ་ཅིག་ཕྱིན་ཅིག་ད་ཁོ་ས་ཡིག་རྒྱག་རོགས་ཟེར་བ་ད་ཁ། ཁོ་སྐད་གྲགས་ཆེ་དྲགས་ད་འཇིག་རྟེན་པའི་སྐད་གྲགས་ཁ་ཟེར། དེ་ནས་ང་གཅིག་གིས་ལབ་སོང་། གྲྭ་པ་གཅིག་འདུག་ད་ཁོ་འཚང་ཁ་རྒྱག་ཁོ་ས་ཡིག་རྒྱག་རོགས་ཟེར་ད། ད་ཁོ་ཤུགས་ཀྱི་མི་འདུག་ཟེར། ཨམ་པ་ན་འདིར་རྒྱ་གར་སྒོར་མོ་10ཞིག་བཏོན་ནས་ད་ཁོ་འཚང་ཁ་རྒྱབ་འདི་གང་ས་ཡིག་རྒྱག་རོགས་ཟེར་གྲྭ་ཆས་གོན། དཔེ་ང་འདི་གོ་བ་ད་དཔེ་ངོ་ཚ་སོང་རེད་བ། དཔེ་ཞབས་འདྲེན་རེད་བསམ་སོང་རེད། ད་ཕྱི་རྒྱལ་ནས་ཡོད་མཁན་ཟློས་གར་འཁྲབ་མཁན་ཅིག་ལ་ཁོ་མིའི་དཀྱིལ་ལ་གྲྭ་ཆས་གོན་ཆ་ས་ཡིག་རྒྱབ་རོགས་ཟེར་དཔེ་མ་སྲིད་ངོ་ཚ་བ་མ་རེད། འོ་འདི་འདྲའི་གི་གནས་སྟངས་དཔེ་ང་ཚོ་བསྟན་པའི་ཞབས་འདྲེན་རེད་ད། ང་ཚོ་དེ་བསམ་བློ་བཏང་དགོས་ཀྱི་རེད་ང་ཚོ་ཚང་མ་ལ། འདི་ག་རེ་རེད་ཟེར་ན་ངས་ཏོག་ཙམ་ནན་ཏན་ཞུ་དགོས་ཡ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་གནང་འདུག་ག་ངའི་བསྟན་པ་འདི་ཆོས་ལུགས་གཞན་དག་ཅིག་གིས་དང་ཕྱི་ལོགས་སུ་བསྣུབ་ཀྱི་མ་རེད། ངའི་བསྟན་པ་འདི་ངའི་རྗེས་འཇུག་གིས་མེད་པ་བཟོ་གི་རེད། སྔོན་ནས་དེ་གསུངས་ཡོད། དེ་ཡིན་དུས་ང་ཚོ་རྗེས་འཇུག་ཚོ་སྔོན་ལ་འདི་དཔེ་ནན་པོ་ཞིག་མ་བྱས་ན་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ང་རང་ཚོ་རྗེས་འཇུག་གི་གྲྭ་པ་བླ་མས་གཙོས་པའི་རྗེས་འཇུག་གི་གཙོས་ཀྱི་ནང་པ་གཙོས་ཀྱི་དེ་ནས་ལས་ཀ་བྱེད་སྟངས་ལ་རག་ལུས་ཡིན་དུས་དེ་ནན་བཤད་ཞིག་མ་ཞུ་རང་ཞུ་གི་གནས་ཚུལ་ཆགས་འདུག